གྲོགས་པོ་གྲོགས་མོ་ཚོ། མུ་མཐུད་ནས་སློབ་ཚན་A2་B1་L8་དུམ་བུ་གཉིས་པ་ལབ་ཀྱི་རེད། Je dois aller chez le médecin. ང་ཨེམ་ཆི་བསྟེན་ག་འགྲོ་དགོས་རེད། དུམ་བུ་གཉིས་པ། ཨོ་ཡ། བརྒྱད་པ་དེ་ཡིན། ངས་ཅུང་ཙམ་བཟས་ཡིན། འོན་ཀྱང་ད་རུང་ན་ཟུག་ཅུང་ཙམ་གཏོང་གི་འདུག་ཨོ་དེ་ལན་རེད། ག་རེ་ལ་ལན་གྱི་རེད། ཁྱེད་རང་མགོ་སྨན་བཟས་ཡིན་པས། དེ་ལན་འདུག་ཡིན། ངས་ཅུང་ཙམ་བཟས་ཡིན། Oui། འདི་ལ་oui། ང་ཚོ་དེ་ཡང་བསྐྱར་སྐད་སྒྱུར་བྱེད་ཀྱི་མ་རེད། ལབ་ཀྱི་མ་རེད། དེ་རྗེས་ལ་འོན་ཀྱང་ད་དུང་ན་ཟུག་ཅུང་ཙམ་གཏོང་གི་འདུག Mais j'ai encore un peu mal. Oui, mais j'ai encore un peu mal. Encore ཟེར་ན་ནི་ད་དུང་། ན་ཟུག mal ཟེར་ན་ཅུང་ཙམ། un peu། གཏོང་གི་འདུག j'ai། ཨོ་ཡ། འོན་ཀྱང་ཡང་ན་ཡིན་ནའི། mais། རེད་བ། ནས་དགུ་པ་འདི། ཁྱེད་ཀྱིས་ཐུན་ཚོད་ག་ཚོད་བཟས་པ་ཡིན། Quelle dose avez-vous pris? འདི་ལ་ཤེས་ས་རེད་ཤག Quelle dose avez-vous pris? Pris ཟེར་གྱི་དེ་ནི་བོད་ཐོག་ལ་དེ་ཟ། manger། ཡིན་ཡང་ང་ཚོ་manger ལབ་ཀྱི་མ་རེད། prendre བེད་སྤྱོད་བྱེད་ཡ་ཡོད་རེད། Quelle dose avez-vous pris? དེ་མགྱོགས་པོ་ལ་ལབ་དུས། Tu as pris quelle dose? དེ་མགྱོགས་པོ་ལབ་ན། T'as pris quelle dose? Tu as pris quelle dose? ཨོ་ཡ། ངས་ཧའོ་ཁེ་500ཡི་སྨན་ཞིག་བཟས་ཡིན། ཧའོ་ཁེ་500གི་སྨན་ཞིག་བཟས་ཡིན། བཟས་སོང་། དེ་ཡང་མིན་ན་གྷི་རམ་གྱི་དུང་ཕྱུར་500གི་ཐུན་ཚོད་རིལ་བུ་གཅིག་བཟས་ཡིན། གྷི་རམ་གྱི་དུང་ཕྱུར་500གི་ཐུན་ཚོད་རིལ་བུ་གཅིག་བཟས་ཡིན། ཧྥ་རན་སིའི་ཐོག་ནས། J'ai pris un comprimé de 500 milligrammes. mg བྲིས་ན་དེ་མི་ལི་གྷ་རམ་ཟེར་གྱི་རེད། ཏན་ཏན་འབྲི་དགོས་རེད། MI2LIGRA2ME། Milligramme། མི་ལི་གྷ་རམ་ཟེར་ན་དེ་དུང་ཆ། གྷི་རམ་གྱི་དུང་ཆ། གྷི་རམ་གྱི་དུང་ཕྱུར། Milligramme། Un comprimé ཟེར་ན་དེ་རིལ་བུ། རིལ་བུ། ཡང་ན་སྨན། རེད་བ། ཨོ་ཡ། 11། ཨོ་འདི་བྱིས་པའི་རྩེད་རེད། ཕྲུ་གུ་གི་རྩེད་རེད། Oh, ça, c'est la dose pour un enfant. Oh, c'est ça. Nana, oh, ça, c'est la dose pour un enfant. གྲོགས་པོ་ལ་ལབ་དུས་གཅིག་པ་རེད། Oh, ça, c'est la dose pour un enfant. ཡང་མིན་ན་pour enfant། un ལབ་མ་ལབ་ན་ཡང་འགྲིག་གི་རེད། Ça, c'est la dose pour enfant. ཞེ་ས་ལབ་ན་དེ་མ་ཆེ་བ་དེ་un འདོམས་དགོས་རེད། 12། བྱེད་སྟངས་བྱས་ན་མི་དར་མ་ཡིན་ན་དེ་ནི་གྷི་རམ་1གི་སྨན་དགོས་ཀྱི་རེད། བྱེད་སྟངས་འདུ་ཤེས་ན་མི་དར་མ་གཅིག་ལ་མཚོན་ན་དེ་ནི་གྷི་རམ་1དགོས་ངེས་ཀྱི་སྨན་གཅིག་རེད། དེ་ཧྥ་རན་སིའི་ཐོག་ལ་གང་ལ་ཡག་པོ་རེད་ལབ་ན། En général, en général, བྱེད་སྟངས་བྱས་ན། Pour un adulte, མི་དར་མ་ཡི་ཆེད་དུ། C'est un comprimé de 1000 milligrammes qu'il faut. C'est ག་རེ་ག་རེ་qu'il faut། ག་རེ་ག་རེ་དགོས། རེད་བ། དགོས་ཀྱི་རེད། ཨོ་ཡ། 1000 milligrammes བྱས་ན་1 gramme།